དེ་ནས་དྲི་བ་གཅིག་ལ། ཚེ་དང་བླ་དང་སྲོག་གསུམ་གྱི་སོ་སོ་ངོས་འཛིན་ག་འདྲ་རེད་ཟེར་གྱི་འདུག་ད་ལྟའི་སྔོན་མ་འདི་ནང་ལོགས་ལ་ཐེངས་ཁ་ཤས་བཤད་ཚར་ཡོད་ས་ཡོད་བསམ་སོང་། མང་པོ་ཞུ་མི་དགོས་ཀྱི། ཚེ་ཟེར་ན་ཁོ་དུས་ཚོད་རེད་བ། ཚེ་སྐབས་ཟེར་ན་ངས་ག་ཟེར་ལ་དོན་བཤད་ཡོང་དུས་ཚེ་སྐབས་ཟེར་གྱི་བཤད་ཡོད་རེད་བ། དེ་ཉིད་ཚེ་སྐབས་ལ་སྒྲ་ཡིན་ཟེར་འདུག་ཚེ་ཟེར་ཡ་དེ་དུས་ཚོད་ཀྱི་ཆ་ནས་བཤད་ཀྱི་ཡོད་རེད། བླ་ཟེར་ཡ་དེ་ངོས་འཛིན་བྱེད་སྟངས་མ་འདྲ་བ་འདུག་ང་གི་ནི་དེ་ག་རེ་དངོས་གནས་འདྲ་ག་རེ་ཡིན་ཞེ་དྲག་མགོ་ཚོས་མི་འདུག་བླ་ཟེར་དུས་མི་གི་གཟུགས་པོ་ལས་ཁ་བྲལ་ནས་འགྲོ་ཡ་ཡོད་པའི་གི་བཟོ་འདྲ་བ་བཤད་བསྡད་མཁན་ཅིག་ང་ཚོ་བོད་ཀྱི་གནའ་སྔ་མོ་རྒྱལ་པོ་དང་བློན་པོ་དང་མི་ཆེན་བླ་ཆེན་དེ་ཚོ་ལོ་རྒྱུས་བཤད་ཡོང་དུས་བླ་ཟེར་ཡ་དེ་ཕྱི་ལོགས་ཏོག་ཙམ་གནས་བསྡད་ཡོད་ཟེར་གི་འདུག་བླ་མཚོ་དང་བླ་ཤིང་དང་བླ་བྲག་དང་ཟེར་ནས་གྲི་གུམ་བཙན་པོའི་སྐབས་ནས་དེ་མི་འདུག་གླིང་སྒྲུང་གི་ནང་ལོགས་ལ་མི་དེ་བསད་དགོས་པ་ཡིན་ན་དང་པོ་ཁོ་རང་དེ་གི་བླ་དེ་ཚོ་བཏུལ་དགོས་པ་རེད་ཟེར། མེད་བཟོ་དགོས་རེད་མ་གཏོགས་ནི་མི་དེ་ཤི་གི་མ་རེད་ཟེར་དེ་འདྲའི་བཤད་ཡག་གི་ལུགས་སྲོལ་ཡོད་རེད་བ། དཔེར་ན་གླིང་སྒྲུང་གི་ནང་ལོགས་ལ་ཧོར་གྱི་རྒྱལ་ཆེན་དེ་ཚོ་གི་བླ་དེ་རྟ་རེད་ཟེར་ནས་ལབ་ཡོད་རེད་བ། རྟ་དེ་ཚོ་འདན་མ་གིས་བསད་ནས་དེ་ནས་ཤན་པ་རླུང་ལངས་ནས་ཤོར་ཡོང་རེད་བ། བྱས་ཙང་བླ་ཟེར་ཡ་དེ་སོ་སོ་འཚོ་གནས་བྱེད་ཡག་གི་ད་མ་རྩ་འདྲ་ཡོད་ན་མེད་ན་དེ་གསོན་པོ་བསྡད་ཡ་རེད། སྲོག་པོ་ཟེར་ཡ་དེ་ཁོ་རང་གི་འཚོ་ཐབས་ཟེར་ན་མི་འདུག་ཁོ་རང་འཚོ་ཡ་ལ་ད་རྟ་དེ་ཡོད་ན་མེད་ན་དེ་རེད་བ། རྟ་མེད་ན་སྲོག་པོ་འཚོ་མི་ཐུབ། གསོན་པོ་བསྡད་མི་ཐུབ་རེད་བ། ཟ་ཡ་འཐུང་ཡ་རོ་སྐྱ་པོ་བྱེད་ས་ཞོན་ཡ་ད་ཚང་མ་རྟ་རེད་བ། ཐང་ཆེན་པོ་དེ་འདྲའི་ཁ་ལ་ས་ཆ་ཆེན་པོ་དེ་འདྲའི་རྟ་ཞོན་ཡ་མེད་ན་འགྲོ་ཐུབ་ཡ་སྐད་ཡོད་མ་རེད། ཟ་ཡ་ལ་རྟ་ཤ་ཟ། འཐུང་ཡ་ཚང་མ་རྟ་གི་འོ་མ་དང་རྟ་གི་ཞོ་དང་། དེ་ཚོ་རྟ་མེད་ན་འཚོ་མི་ཐུབ་མཁན་གྱི་མི་ཡིན་ཙང་དེ་ནི་རྟ་དེ་ཁོ་རང་གི་བླ་རེད་ཟེར། བོད་ལྷོ་ཕྱོགས་དང་བལ་ཡུལ་འདི་ཚོ་ལ་གནའ་སྔ་མོ་ལུག་མང་པོ་ཞིག་ཡོད་ཡིན་ཟེར་བ། དེ་ཡིན་ཙང་དེ་ཡང་ཁ་ཤས་ཀྱིས་བླ་དེ་ལུག་རེད་ཟེར། ང་ཚོ་བོད་བཙན་པོ་གི་བླ་དེ་ལུག་རེད་ཟེར། བྱས་ཙང་ལོ་གསར་ལུག་མགོ་སྒྲིལ་དགོས་རེད་ཟེར་དེ་འདྲའི་བཤད་མཁན་དེ་འདྲ་འདུག་བ། ངས་ཡིན་སྲིད་རེད་བསམ་གོ་ད། དེ་ནས་ཡང་སྨན་དང་རྩིས་འདྲ་འདི་འདྲ་ཁ་ཤས་ནས་བཏང་འདི་ཚོ་བླ་ཟེར་དུས་སོ་སོ་གཟུགས་པོ་ནང་ལོགས་ལ་སྐོར་ར་རྒྱག་འགྲོ་བསྡད་མཁན་ཡུངས་འབྲུ་ཚ་གྱི་ཡོད་རེད་ཟེར་བའི་བཟོ་འདྲ། སྲན་མ་ཚ་གྱི་ཡོད་རེད་ཟེར་བའི་བཟོ་འདྲ། དེ་ག་བར་འགྲོ་གི་ཡོད་མེད་དེ་མ་བལྟས་པ་ཡིན་ན། ཁྲག་འདྲ་བོ་ལྟར་ཁམས་འདྲ་བོ་བརྒྱབ་དུས་བླ་ལ་ཐུག་སོང་བས་ན་ཤི་འགྲོ་ཟེར་བའི་བཟོ་འདྲ་དེ་འདྲའི་བཤད་འདུག་དེ་ནས་བླ་ཟེར་ཡས་ཀྱི་ཡང་གཟུགས་པོའི་ནང་ལོགས་ནས་བླ་འདྲེ་གདོན་བགེགས་འཁྱེར་འགྲོ་རྒྱུ་དེ་ཚོ་ལེན་ནས་བླ་འགུགས་ཟེར་ཡས་དེ་འདྲ་བྱེད་དགོས་རེད་ཟེར་ནས། གང་ལྟར་བླ་ཟེར་ཡས་དེ་ལས་བཤད་སྟངས་མང་པོ་ཞེ་པོ་ཅིག་ཡོད་ནི་ཟེར། སྲོག་ཟེར་ཡས་དེ་ད་ང་རང་ཚོ་བོད་པ་གི་ངོས་འཛིན་བྱེད་སྟངས་ཡིན་ན་ཁོ་གསོན་པོ་ཟེར་ཡས་དེ་དང་འབྲེལ་བ་ཆགས་ཡོད་རེད་བ། བླ་ཚེ་སྲོག་གསུམ་ཟེར་ཡོང་དུས། སྲོག་ཟེར་ཡས་དེ་མེད་པའི་ཉིན་མོ་དེ་ཁོ་གཟུགས་པོ་དེ་བེམ་པོ་ཆགས་འགྲོ་གི་ཡོད་རེད། སྲོག་དེ་ཡོད་པའི་ཉིན་མོ་དེ་ལ་ད་ཁོ་གསོན་པོ་རེད་ཟེར་གྱི་ཡོད་རེད་བ། གསོན་དང་སྲོག་གཉིས་ཀྱི་མིང་ཡིག་དང་པོ་དེ་ཚོ་ས་ཡིན་པ་དང་ཁོ་གཉིས་བར་ལ་འདྲ་འདྲ་ཅིག་འདུག་བསམ་གྱི་ཡོད་རེད། སྲོག་ཟེར་ཡ་དེ་མིང་ཚིག་གཅིག་གསོན་ཟེར་བ་དེ་བྱ་ཚིག་འདྲ་བོ་བྱས་ནས། གསོན་མི་གསོན་ཟེར་བཤད་ཡོད་རེད་བ། ཁོ་ལ། ཁོ་ལ་དགག་ཚིག་རྒྱག་ཡ་འདུག་བ། གསོན་པོ་ཟེར་དེ། དཔེར་ན། བུམ་པ་འདྲ་ཅིག་ཡིན་ན་བུམ་མི་བུམ་ཟེར་བའི་བཟོ་འདྲ་བོ་དེ་འདྲ་སྐད་བཤད་ཡ་ཡོད་མ་རེད་བ། བུམ་པ་མེད་པ་ཟེར་ཡ་དེ་བུམ་པ་ལ་དགག་སྒྲ་རྒྱག་གི་མ་རེད། དེ་བུམ་པ་ཁོ་རང་ཕར་དགག་རྒྱག་རེད། ད་ལྟ་བྱ་ཚིག་དེ་གི་དགག་སྒྲ་རྒྱག་ཡོང་དུས། འགྲོ་ཟེར་ན་བྱ་ཚིག་རེད། འགྲོ་མི་འགྲོ། འདུག་མི་འདུག་ཨ་ནི་གསོན་པོ་ཟེར་དེ་ལ་གསོན་མི་གསོན་ཟེར་ནས་རྒྱག་ཡ་འདུག་སྲོག་ལ་ཡིན་ན་སྲོག་མི་སྲོག་ཟེར་ནས་དགག་སྒྲ་བེད་སྤྱོད་བཏང་ཡ་མི་འདུག་བྱས་ཙང་སྲོག་ཟེར་དེ་ད་ཁོ་རང་གི་གསོན་པོ་གནས་པའི་གི་གནས་སྐབས་དེ་ལ་གསོན་ཟེར་གི་བྱ་ཚིག་འདྲ་བོ་ཅིག་འདུག་བ། དེ་ཚོའི་མིང་ཚིག་ལ་ཚུར་བཞག་ཡོང་བའི་གནས་སྐབས་ཀྱི་འགྱུར་བ་ཅིག་མ་གཏོགས་ཀྱི་གཞན་དག་གོ་ཡ་ཟེར་གི་ཡོད་ས་མ་རེད་བསམ་འདུག་ང་ཚོ་བླ་འགྲོ་བ་ནང་བཞིན་སྲོག་འགྲོ་ཡ་ཡོད་པའི་སྐད་ཆ་དེ་འདྲ་སྐད་བཤད་ཡ་ཡོད་མ་རེད། སྲོག་འདི་ད་ཁོ་རང་གཅིག་ཆད་ནས་ཆད་ཀྱི་མ་རེད། ད་ཁ་ཤས་ལ་སྲོག་ཁུག་པ་དགུ་རེ་ཙམ་ཡོད་རེད་ཟེར་དེ་ཚོ་ད་ལྷ་སྒྲུང་འདྲ་བོ་རེད་བ། གང་ལྟར་སྲོག་ཟེར་ཡ་དེ་བླ་དང་རྣམ་ཤེས་ནང་བཞིན་བྱས་ནས་འགྲོ་བསྡད་པའི་སྐད་ཆ་དེ་འདྲའི་སྐད་བཤད་གི་མི་འདུག་མི་དེ་གི་སྲོག་དེ་རེད་ད། མ་གཏོགས་ཡང་སྤྱིར་བཏང་ཁོ་རང་རྣམ་ཤེས་འགྲོ་བསྡད་དུས་ཁོ་དེ་སེམས་ཅན་གྱི་འགྲོ་བསྡད་པ་ཡིན་ཙང་ཁོ་ལ་སྲོག་ད་ཡོད་ཟེར་དགོས་ཀྱི་རེད་བ། ཡིན་ན་ཡང་ད་ལྟའི་མི་དེ་གི་སྲོག་དེ་འགྲོ་བའི་སྐད་ཆ་དེ་ང་ཚོས་ཤེས་ཀྱི་ཡོད་མ་རེད། མི་དེ་ཤི་བ་ཡིན་ན་མི་དེ་རྣམ་ཤེས་འགྲོ་རེད་ཟེར་གྱི་ཡོད་རེད། མི་དེ་གི་བླ་ཡང་འགྲོ་བསྡད་པའི་བཟོ་འདྲ་ཤེས་ཀྱི་ཡོད་རེད། ཡིན་ན་ཡང་མི་དེ་གི་གཟུགས་པོ་དང་མི་དེ་གི་སྲོག་དང་མི་དེ་གི་ཚེ་ཟེར་དེ་གི་དེ་དེ་ཉིན་མོ་ནས་ད་སྒྲོམ་རྫོགས་འགྲོ་གི་ཡོད་རེད། འགྲོ་མི་འགྲོ་ཟེར་དེ་ང་ཚོས་ཤེས་ཀྱི་མེད་པ། དེ་ནས་ད་མཛོད་འདུལ་བ་དེ་ཚོ་ནང་ལོགས་ནས་བཤད་སྟངས་དེ་ག་འདྲ་འདྲ་ཅིག་ཞིབ་ཆ་བྱས་ཤོད་ན། དྲོད་དང་རྣམ་ཤེས་དང་དབུགས་དང་དེ་ཚོ་ཚང་མ་གི་རྟེན་དུ་གྱུར་པ་ཟེར་བའི་བཟོ་འདྲ་བ་ད་དེ་འདྲ་ཅིག་བཤད་ཀྱི་ཡོད་པ། རྟེན་དུ་གྱུར་པ་དེ་ལས་ཕར་ནང་གསེས་ཀྱི་ཞིབ་ཕྲ་ལ་བཤད་ན་མ་གཏོགས་རྩ་བའི་དེ་ཚོ་ཚང་མ་གི་རྟེན་དུ་གྱུར་པ་དེ་གཟུགས་ཁོ་རང་བཞག་བཞག་ན་འགྲིག་ཡོད་རེད། གཟུགས་ཕུང་ཁོ་རང་། དེ་ཡང་མ་ཡིན་པ་ད་ནུས་པ་འདྲ་བ་ཅིག་ཕར་ག་འདྲ་བཤད་དགོས་ན། ད་དེ་དགེ་བཤེས་རྣམ་པ་ཚོས་གསུང་ཡ་རྒྱུ་རེད་བསམ་གི་འདུག་དེ་དབྱིན་ཇི་གི་ནང་ལོགས་ལས་ན་ནི་ད་འདྲ་བོ་འདྲ་བོ་ཡིན་ས་རེད། སྲོག་ཟེར་ཡ་དེ་བྲིས་པ་ཡིན་ན་ལའིཕ་ཟེར་ཡ་དེ་ཆགས་འདུག་བ། ཚིག་མཛོད་ནང་ལོགས་ལ། གསོན་པོ་ཟེར་ཡ་དེ་བྲིས་པ་ཡིན་ན་ཨ་ལའིཕ་ཟེར་ཡ་དེ་ཆགས་ཡོད་རེད། གཅིག་པ་གཅིག་པ་འདྲ་བོ་རེད། གོ་རྒྱུ་མི་འདྲ་བ་ཞེ་པོ་ཞེ་པོ་གང་ཡོད་ས་མ་རེད་བསམ་གི་འདུག་ཁོ་ལབ་སྟངས་འདྲ་བོ་ཅིག་བེད་སྤྱོད་བཏང་སྟངས་འདྲ་བོ་ཅིག་ཁྱད་པར་རེད་མ་གཏོགས་ཀྱི། དེ་ནས་དྲི་བ་གཅིག་ལ་དུས་འཁོར་ལུགས་ཀྱི་གནམ་རིག་སྐར་རྩིས་དང་ཚན་རིག་པ་གི་ཉི་མའི་ཁྱིམ་རྒྱུད་བཤད་སྟངས་དེ་གཉིས་ལ་འདྲ་བའི་ཆ་ག་རེ་ཡོད་རེད། མི་འདྲ་བའི་ཆ་ག་རེ་ཡོད་རེད་ཟེར་གྱི་འདུག་དུས་འཁོར་ནས་ག་འདྲས་བཤད་ཀྱི་ཡོད་མེད་དེ་ངས་ཞིབ་ཕྲ་ཤེས་ཀྱི་མེད་ད། ཁ་ཤས་ཀྱིས་དེང་སང་ཚན་རིག་པས་ག་རེ་བཤད་ཀྱི་ཡོད་ན་དེ་དུས་འཁོར་ནས་བཤད་ཀྱི་ཡོད་རེད་ཟེར་བཤད་མཁན་དེ་འདྲ་འདུག་ལུང་ཁྱེར་ཤོག་ཟེར་ཡོང་དུས་ལུང་འདྲ་ཅིག་དྲངས་འདུག་དེ་ལུང་དེ་གིས་ང་རང་ཚོ་གི་ནི་གོ་ཐུབ་ཀྱི་མི་འདུག་ཇི་ལྟར་ད་ཧམ་པ་འདྲ་བཤད་ནི་ག་ས་མེད་ཟེར་ལབ་བསམ་བསམ་འདྲ་མ་གཏོགས་ཀྱི། དེ་འདྲའི་ཁ་གསལ་པོ་ཡོད་ན། ད་ལྟ་བར་ང་ཚོ་སྒོམ་དགོས་གལ་མི་འདུག་ཕར་སེལ་ཐག་ཆོད་བཤད་བཞིན་འདུག་དུས་འཁོར་དུ་སྔོན་མ་ནས་ཡོད་རེད་བ། ད་ལྟ་གཞི་ནས་ཚན་རིག་པས་བཤད་པ་དེ་དང་གཅིག་པ་རེད། སྔོན་མ་ནས་བཤད་ཡོད་རེད་ཟེར་ནས་ང་ཚོས་བཤད་ནས་དགོས་དེ་འདྲའི་འདྲ་བ་ཆགས་ཡོད་ས་རེད་མ་གཏོགས་ངས་དུས་འཁོར་ནས་ཞིབ་ཕྲ་ག་འདྲ་བཤད་ཡོད་དེ་ང་ཤེས་ཀྱི་མེད། ཚན་རིག་པས་ག་བཤད་ཀྱི་ཡོད་མེད་དེ་ང་ཚོས་ཞིབ་ཕྲ་ཤེས་ཀྱི་ཡོད་མ་རེད་དེ། ད་ཁོ་དེ་ཤེས་ཤེས་གཉིས་ཀྱི་ཕར་ཡོངས་གྲགས་འདྲ་བོ་ཆགས་ནས་པར་རིས་དང་སློབ་ཚན་ནས་འཛིན་གྲྭ་དམའ་རིམ་ནས་ཡར་ཅིག་སྦྱངས་འོང་དུས་ཚན་རིག་པའི་བཤད་སྟངས་ཕྱོགས་ཕྱོགས་ཅིག་ང་ཚོ་གིས་ཧ་གོ་གི་ཡོད་རེད་བ། ཚན་རིག་པས་ག་རེ་ཟེར་ན་ཉི་མའི་ཁྱིམ་རྒྱུད་ལ་ཉི་མ་ཁོ་རང་ལྟེ་བ་བྱེད། ཁོ་རང་ལྟེ་བ་ཡིན་ཙང་ཁོ་རང་གི་མིང་གི་ཐོག་ནས་ཉི་མའི་ཁྱིམ་རྒྱུད་ཟེར་དགོས། ད་ཁྱིམ་ཚང་འདྲ་བོ་གཅིག་རེད་ཟེར་དགོས། ད་ཁྱིམ་རྒྱུད་ཟེར་ང་ཚོ་རྒྱུད་འདྲ་གི་ཕར་ལབ་བསྡད་ཀྱི་ཡོད་རེད། དོན་དག་འདྲ་བོ་དེ་ཁྱིམ་ཚང་འདྲ་བོ་གཅིག་རེད་ཟེར། ནང་འདྲ་བོ་གཅིག་རེད་ཟེར། དེ་ནང་ལོགས་ནས་གཙོ་བོ་འདྲ་ཕ་རྒན་འདྲ་བོ་དེ་ཁོ་རང་ཉི་མ་དེ་རེད་ཟེར། ཁོ་རང་གི་བུ་གི་ཚོད་འདྲ་བོ་དེ་ད་ལོ་རྒན་གཞོན་ནས་མར་བྱས་པ་ཡིན་ན། ཁོ་རང་ལ་སྐོར་ར་རྒྱབ་མཁན་གྱི་པི་ལེ་ནེཊ་ཟེར་ནས་ཅིག་ལབ་དགོས་རེད། ང་ཚོ་གི་སྔོན་མ་ཁ་ཤས་ཀྱིས་འཁོར་སྐར་དང་རྒྱུ་སྐར་དང་དེ་འདྲ་ཞིག་བརྗོད་འདུག་བ། ཁ་ཤས་ཀྱིས་གཟའ་སྐར་ཟེར་དེ་འདྲ་བརྗོད། ད་ཡིན་ཡང་འདི་ང་རང་ཚོ་ད་ལྟ་གཟའ་ཟེར་ལབ་བསྡད་འདུག་བ། དེ་འདྲ་ཅིག་གི་10་11་ཅིག་ཡོད་རེད་ཟེར་གྱི་ཡོད་རེད། དེ་ཚོ་གི་ཉི་མ་ལ་སྐོར་ར་རྒྱག་འགྲོ་བསྡད་ཀྱི་ཡོད་རེད། ཁོ་རང་ཚོ་ལ་སྐོར་ར་རྒྱག་མཁན་གྱི་ཡང་སེ་ཊ་ལའིཊ་ཟེར་དེ་འདྲ་ཁ་ཤས་ཅིག་ཡོད་རེད། དེ་ཚོ་དེ་ཁོ་རང་ཚོ་གི་ནང་ལོགས་ནས་བལྟས་ཡིན་ན་ད་ལྟ་ཟླ་ཟེར་དེ་རེད། ཟླ་སྐར་ཟེར་ཅིག་ཡོད་རེད་བ། ང་ཚོ་འཛམ་བུ་གླིང་ནས་ཉི་མ་ལ་སྐོར་ར་རྒྱག་མཁན་གཅིག་རེད། ང་ཚོ་ལ་སྐོར་ར་རྒྱག་མཁན་དེ་ང་ཚོའི་ཟླ་བ་ཟེར་དེ་རེད། གནམ་ནས་ཤར་བསྡད་ཟླ་ཟེར་དེ། དེ་འདྲ་ཁ་ཤས་ལ་ཟླ་མང་པོ་ཡོད་ལེ་རེད། ཁ་ཤས་ལ་མེད་མཁན་ཡང་ཡོད་ལེ་རེད། ད་དེ་འདྲའི་ཅིག་ཁོ་རང་ཚོ་ཚོམ་ཚོམ་འདྲ་རུག་རུག་འདྲ་བོ་ཅིག་འབྲེལ་བ་དམ་ཟབ་ཡོད་མཁན་འབྲེལ་བ་ཆེ་ཡ་སྤྱིར་བཏང་ནམ་མཁའ་ནང་ད་དེ་འདྲའི་གྲངས་མེད་པ་ཅིག་ཡོད་རེད་བ། ཐག་རིང་ཚད་ཐུང་ཚད། ད་ང་ཚོ་མི་སྤྱི་ཚོགས་ཅིག་ལ་མར་བལྟས་ཡ་ཡིན་ན། མི་ག་ས་ག་ལ་ཡོད་རེད་བ། དེ་ཡིན་ཚེ་ཚུར་རུག་རུག་འདྲ་བྱས་ནས་ཐུན་མོང་མ་ཡིན་པ་ཁང་པ་གཅིག་གི་ནང་ལོགས་ལ་བསྡད་བཞག་མཁན་དེ་ཚོ་དེ་ཁྱིམ་ཚང་གཅིག་རེད་བ། དེ་ནང་གི་ཉི་མའི་ཁྱིམ་རྒྱུད་ཟེར་ན་དེ་ཟེར་གི་ཡོད་རེད་བ། ད་དེ་ལ་ཉི་མ་དེ་ཚོ་ང་ཚོ་ལ་ལྗོངས་འདི་ཏག་ཏག་ཆགས་གོ། ཁོ་ཚོ་བསམ་ཟེར་ང་ཚོ་ཉི་མ་ལ་རྒྱུ་ཟླ་ག་དེ་མུན་རྒྱུ། གཞན་དག་དེ་གའི་སྐོར་ར་རྒྱབ་བསྡད་མཁན་དེ་ཚོ་དེ་ང་ཚོ་གི་གཟའ་རེད་ཟེར་ལབ་ཡོད་རེད་བ། དབྱིན་ཇིའི་སྐད་དེ་ལ་གཟའ་མི་གཟའ་སྐད་ཆ་ཡོད་མ་རེད་ད། པི་ལེ་ནེཊ་ཟེར་དེ་ང་རང་ཚོ་གི་ཚོད་དེ་ནང་ལོགས་ནས་ཁ་ཤས་ཀྱིས་གཟའ་རེད་ཟེར། ཁ་ཤས་ཀྱིས་ཡང་མ་རེད་ཟེར། ཁོ་རང་ཚོ་གི་དེ་གཟའ་ཡིན་དང་མིན་སྐད་ཆ་ཡོད་མ་རེད་ལ། ཁ་ཤས་རེད་མ་རེད་དེ་འདྲའི་སྐད་ཆ་ཁོ་རང་མི་འདུག་བ། ཉི་མ་སྐོར་ར་རྒྱབ་མཁན་ཚང་མ་དེ་མིང་གཅིག་རེད། ཨ་ནི་བྱེ་བྲག་ཁོ་རང་ཁོ་རང་རེ་རེ་ལ་མིང་རེ་རེ་ཡོད་རེད། དེ་ལ་གཟའ་ང་ཚོ་དེ་སྐད་ཆ་དང་འབྲེལ་བ་ཁོ་རང་མི་འདུག་དཔེར་ན་ང་ཚོ་འཛམ་བུ་གླིང་ཡང་ཉི་མ་ལ་སྐོར་ར་བརྒྱབ་བསྡད་ཡོད་རེད་བ། དེ་ཡང་ང་ཚོ་གི་གཟའ་མ་རེད་ཟེར་གི་རེད་བ། འཛམ་བུ་གླིང་འདི་གཟའ་རེད། ང་ཚོ་ཁས་ལེན་གི་ཡོད་མ་རེད། དེང་སང་ཁ་ཤས་ཀྱིས་ད་འདི་གཟའ་རེད་ཟེར། ང་ཚོ་མི་མང་གི་གཟའ་གྲགས་ཅན་ཟེར་ཡས་དེ་འཛམ་བུ་གླིང་འདི་རེད་ཟེར་གི་འདུག་བ། དེ་ཡང་ང་ཚོ་ཚན་རིག་གི་བཤད་སྟངས་འདི་བལྟས་ན་ད་དེ་འདྲ་བོ་ཅིག་འདུག་བསམ། ག་རེ་ཟེར་ཡོང་དུས། ཟླ་བ་འཛིན་ཡོང་དུས་ཉི་མའི་གྲིབ་ནག་དེ་འཛམ་བུ་གླིང་གི་ཟླ་བ་ལ་ཕོག་ཡ་བཀག་ནས་གང་ལྟར་འཛམ་བུ་གླིང་འདི་གི་ཟླ་བ་སྒྲིབ་གི་ཡོད་རེད་བ། ཟླ་བ་འཛིན་གྱི་གཟའ་རེད་ཟེར་ཡ་དེ་འོ་ད་ང་ཚོ་འཛམ་བུ་གླིང་འདི་རེད་ཡིན་པའི་རྒྱུ་མཚན་དེ་རེད་ཟེར་གི་ཡོད་རེད། དེ་ཡིན་ན་ད་ང་རང་ཚོ་རིག་པ་དེ་འཁྱེར་ཡོང་བ་ཡིན་ན། ཨ་ནི་ཟླ་བ་དེ་གཟའ་རེད་ཟེར་ལབ་དགོས་ཁེལ་གི་རེད་བ། གཟའ་གྲགས་ཅན་རེད་ཟེར། ག་རེ་ཟེར་ན་ཉི་མ་འཛིན་ཡོང་དུས་ཡང་ཟླ་བ་གིས་སྒྲིབ་འགྲོ་གི་ཡོད་རེད་བ། ཚན་རིག་གི་བཤད་སྟངས་ལ། ད་ང་རང་ཚོ་གི་ས་ཆ་འདི་ནས་བལྟས་ཡ་ཡིན་ན། དེ་གཉིས་ཀྱིས་སྒྲིབ་རེས་བྱས་བསྡད་དགོས་ཀྱི་རེད། རྒྱུ་སྐར་གཞན་པ་ཁར་སོང་བ་ཡིན་ན་ད་དེ་འདྲའི་སྒྲིབ་མཁན་མང་པོ་ཞིག་ཡོད་ཀྱི་རེད་བ། དཔེར་ན་ང་ཚོའི་རྒྱབ་ལོགས་ཀྱི་སྤེན་པ་ཕུར་བུ་ཟེར་དེ་དེ་ཚོ་གི་ཁ་ལ་སོང་བལྟས་ཡ་ཡིན་ན། ཁོ་རང་ཚོ་ལ་ཁ་ཤས་ལ་ཟླ་བ་མང་པོ་ཞེ་དྲག་ཡོད་རེད། ཨ་ནི་ཁོ་རང་ཚོ་ཉི་མ་དེ་གི་སྒྲིབ་ཡ་ལ་ཡང་ཁོ་མང་པོ་ཡོད་ཀྱི་རེད་བ། དེ་ཚོ་དེ་ཚོ་དེ་ངས་ཁྱོན་མགོ་ཚོས་གི་མེད། སྐད་འཕྲིན་གླེང་སྟེགས་འདི་ཡིན་ན་ག་རེ་ཡིན་ན་གཞན་པ་ཁ་ཤས་ནང་བྲིས་ཡིན་དེ་དེ་གསལ་པོ་ཁྱོན་ནས་མི་འདུག་དཔེར་ན་ཉི་མ་ལ་སྐོར་ར་རྒྱག་མཁན་ཚན་རིག་པས་བཤད་བསྡད་ཡག་གི་པི་ལེ་ནེཊ་དེ་ཚོ་ལ་ང་ཚོས་གཟའ་ཟེར་ནས་སུས་ལབ་པ་རེད། དེ་གཟའ་ཡིན་པ་ག་འདྲས་ཁུངས་སྐྱེལ་དགོས་པ་རེད། ཉི་མ་ལ་སྐོར་ར་རྒྱག་མཁན་ཚང་མ་དེ་ང་རང་ཚོ་གཟའ་ཁས་ལེན་གི་ཡོད་མ་རེད། གོང་དུ་ལབ་པ་ནང་བཞིན་ང་ཚོ་འཛམ་བུ་གླིང་ཉི་མ་སྐོར་ར་རྒྱག་གི་ཡོད་རེད། དེ་གཟའ་རེད་ང་ཚོས་ལབ་གི་ཡོད་མ་རེད། པ་སངས་ཀྱིས་འཛམ་བུ་གླིང་ལ་སྐོར་ར་རྒྱག་གི་ཡོད་རེད། ཡིན་ན་ང་ཚོ་པ་སངས་འདི་སྐར་མ་གི་གྲས་བཞག་ཡོད་རེད་ནམ་རྒྱུན། རེས་གཟའ་ནང་ལོགས་ལ་པ་སངས་ཟེར་གྱི་ཡོད་རེད་དེ། སྐར་མ་པ་སངས་ཁོ་རང་དེ་ང་རང་ཚོ་གི་སྐར་མ་རང་གྲས་བཞག་ཡོད་རེད་བ། སྐར་ཆེན་ཟེར་དེ་རེད། ལོ་ཡག་སྐར་ཆེན་ཤར་ནས་ལོ་ཡག་སྐར་ཆེན་ནུབ་ནས་ཤར། ནུབ་ནས་ཤར་དུས་ཕྱི་དྲོ་སྐར་མ་ཟེར་དེ་དེ་ཆགས་ཡོད་རེད། ཡ་མཚན་ཤོས་དེ་ག་རེད་ཟེར་ན། དབྱིན་ཇི་གིས་ཉི་མ་ལ་སྐོར་ར་རྒྱག་མཁན་པི་ལེ་ནེཊ་ནང་ལོགས་ནས་མར་སི་ཟེར་གྱི་ཡོད་རེད། དང་པོ་ཉི་མ་གི་འཁྲིས་ལ་དེ་ང་ཚོ་ལྷག་པ་ཟེར་རྒྱུ་ཡོད་རེད། ད་དེ་ལྷག་པ་ཡིན་པ་ང་ཚོ་ག་འདྲས་ཧ་གོ་བ་རེད། ཉི་མ་གི་འཁྲིས་ལ་ཡོད་མཁན་སྐོར་ར་རྒྱག་མཁན་དེ་ལྷག་པ་ཡིན་པ་དེ་ག་འདྲས་ཁུངས་སྐྱེལ་དགོས་ཀྱི་རེད། མར་སི་དེ་མིག་དམར་ཡིན་པ་ག་འདྲས་ཁུངས་སྐྱེལ་དགོས་རེད། གཟའ་མིག་དམར་ཡིན་པ། ཇུ་པི་ཊར་ཟེར་ཡ་དེ་ཕུར་བུ་ཡིན་པ་ག་འདྲས་ཟེར་ནས་ང་ཚོ་ཁུངས་སྐྱེལ་དགོས། ལ་སོགས་པ་ད་དེ་ནས་མར་མང་པོ་བྱས་ཡོད་རེད། ག་རེ་བྱས་ནས་ཁོ་དེ་ཚོ་གཟའ་ཆགས་པ་རེད། དབྱིན་ཇི་ལ་གཟའ་འཁོར་བདུན་ཡོད་རེད་བ། དེ་གི་ནང་ལོགས་ལ་མར་སི་དང་ཝེ་ནུ་སི་དང་ཇུ་པི་ཊར་དང་ཟེར་དེ་འདྲ་ཡོད་མ་རེད་ཁོ་རང་། ཉི་མ་ཟླ་བ་གཉིས་འདུག་མིང་འདོན་གི་རེད། སན་ཌེ་དང་མོན་ཌེ་ཟེར། དེ་མིན་Thursday, Friday, Saturday ཟེར་བརྩི་འགྲོ་གི་རེད་མ་གཏོགས་ཀྱི། ཨ་ནི་Mars Day ཟེར་བའི་བཟོ་འདྲ་བོ་དང་Jupiter Day ཟེར་བའི་བཟོ་འདྲ་བོ་དེ་འདྲ་ཡོད་མ་རེད་ད། དེ་དང་དེ་ང་རང་ཚོ་ཚོ་ག་འདྲས་སེ་བསྒྱུར་ཡོད་ན་བསམ། བསྒྱུར་མཁན་དེ་དང་པོ་ག་འདྲས་སེ་དགོངས་པ་བཞེས་ཡོད་ན། དེ་ག་འདྲས་སེ་ཁུངས་སྐྱེལ་ཡོད་ན་བསམ་ནས། ངས་རྩེ་གཅིག་མིར་སྐད་ཆ་དྲི་བསྡད་ཡོད་རེད་དེ། དེ་ཡག་པོ་ཅིག་མགོ་ཚོས་ཡོད་མ་རེད། འོ་དེ་དེ་འདྲའི་འདྲ་བ་ཅིག་ཡིན། ད་དེ་སྔོན་མ་ཡང་མང་པོ་ཅིག་བཤད་ཚར་བ་ཡིན། དྲི་བ་24པ་དེ་ལ། བཀའ་བརྒྱུད་པའི་ནང་དུ་མི་ལ་རས་པ་སངས་རྒྱས་ཚར་རེད་ཟེར་ཡོངས་གྲགས་ཆགས་ཡོད་རེད། དེ་མ་ཡིན་པའི་ས་དགེ་རྙིང་མ་དེ་ཚོའི་ནང་ལོགས་ལ་དེ་འདྲའི་སངས་རྒྱས་སོང་ཟེར་དེ་འདྲའི་སུ་ཡོད་རེད་པས་ཟེར་གྱི་འདུག་ད་ངས་ཞིབ་ཕྲ་གི་དེ་འདྲ་གི་ཤེས་ཀྱི་མེད། ཡིན་ན་ཡང་ད་སངས་རྒྱས་ཟིན་པས་མ་ཚད་ཀྱི་མི་ལ་རས་པ་སངས་མ་རྒྱས་ཀྱི་སྔོན་ནས་རྒྱས་སོང་མཁན་འདྲ་བོ་རྐྱང་རྐྱང་གི་ཕལ་ཆེ་བ་གིས་བཤད་དེ་ཡོད་རེད་བསམ་གྱི་འདུག་མི་ལ་རས་པ་ཟེར་དེ་ཚེ་གཅིག་ལུས་གཅིག་ལ་སངས་རྒྱས་པ་རེད་ཟེར་ནས་དེ་བཤད་ཀྱི་ཡོད་རེད་བ། ད་ས་དགེ་རྙིང་གསུམ་གྱི་སྐྱེས་ཆེན་དམ་པ་དེ་ཚོ་གི་རྣམ་ཐར་དང་འཁྲུངས་རབས་གསོལ་འདེབས་དེ་གར་གཅིག་བལྟས་དུས། བསྐལ་པ་ཡ་ཐོག་ནས་སངས་རྒྱས་ཟིན་པ་རྐྱང་རྐྱང་གཅིག་བརྩེ་བའི་དབང་གིས་བསམ་བཞིན་དུ་མི་ཡི་སྲིད་པ་བཟུང་ནས་མར་ཕེབས་ཡོང་མཁན་རྐྱང་རྐྱང་ཆགས་བསྡད་ཡོད་རེད་བ། རྗེ་རིན་པོ་ཆེ་རྗེ་ཙོང་ཁ་པ་འདྲ་བོ་ཆ་མཚོན་པ་ཡིན་ན་ད་བར་དོ་ལ་སངས་རྒྱས་པ་རེད་ཟེར་གཅིག་དེ་ཡང་སངས་རྒྱས་པའི་ཚུལ་བསྟན་པ་རེད་ཟེར་གྱི་མ་གཏོགས་ཀྱི། གནའ་སྔ་ནས་ཡང་སངས་རྒྱས་ཟིན་པ་གི་མདོ་ལུང་འདྲ་བོ་ཟེར་ན་མི་འདུག་དེ་འདྲའི་ཡང་མང་པོ་དྲངས་ཡོང་འདུག་འོ་དེ་བཟོ་འདྲ་བོ་རེད། ང་གཅིག་གཅིག་གཉིས་གཉིས་ང་ལ་ཤོད་ཟེར་མེད་ཟེར། དེ་ནས་དྲི་བ་གཅིག་ལ་བོད་ཀྱི་སྤྲུལ་སྐུའི་ལམ་ལུགས་འདི་མུ་མཐུད་གནས་དགོས་དང་མི་དགོས་ཀྱི་ཐག་འདྲ་བཅད་དགོས་ཡོད་ན། ཁྱོད་རང་ག་རེ་བྱེད་ཀྱི་ཡིན་ཟེར་འདུག་བོད་ཀྱི་སྤྲུལ་སྐུའི་ལམ་ལུགས་དེ་ད་ད་ལྟའི་ཆ་ལ་ཡོད་ན་དགའ་རེད་ག་མེད་ན་དགའ་རེད་ཟེར་ན། དེ་འོས་བླུགས་ནས་ཐག་བཅད་ནས་ཆོད་འགྲོ་ཡ་གཅིག་གི་ཡོང་གི་མ་རེད་བ། ད་རུང་མུ་མཐུད་ནས་བལྟས་ཚེ་བསྡད་བསྡད་ཀྱི་རེད་བསམ་གྱི་འདུག་ཡིན་ན་ཡང་ད་ག་ལེ་ག་ལེ་མེད་པ་ཆགས་འགྲོ་གི་ཡོད་ཀྱི་རེད། དེ་མེད་པ་ཆགས་ཡ་ལ་མེད་པ་བྱེད་དགོས་ཀྱི་འདུག་ཟེར་ནས་ལས་འགུལ་སྤེལ་བ་ཡིན་ན་མེད་པ་ཆགས་ཀྱི་མ་རེད། དེ་གི་ནུས་པ་དེ་ལྡོག་ཕྱོགས་ནས་སྨིན་ནས་ཡར་ས་ཐག་ཐག་འགྲོ་གི་རེད། ད་གེ་གེ་སྟངས་འཛིན་ལ་བྱེད་མཁན་མེད་ནས་གཅིག་བསྡད་བཞག་པ་ཡིན་ན། ཨ་ནི་བླ་མ་མང་པོ་ཞེ་པོ་ཅིག་སྤྲུལ་པའི་སྐུ་མང་པོ་ཞེ་པོ་ཅིག་བཟོས་ནས་མཐའ་སྔ་མ་མང་ཐེངས་འདྲ་ཅིག་ཁུར་ནས་སྤྲུལ་སྐུ་ཟེར་དུས་རིན་ཐང་ལ་ཁྱོན་ནས་མེད་པ་ཆགས་ནས། སྤྲུལ་སྐུའི་ནང་ལོགས་ནས་མི་གསོད་ཁྲག་སྦྱོར་དང་སྡུག་རུས་ངན་སེལ་བྱེད་མཁན་དེ་མང་པོ་ཞེ་པོ་ཅིག་ཐོན་ཡོང་བ་ཡིན་ན། དེ་ནི་རང་བཞིན་གྱི་སྤྲུལ་སྐུ་ཟེར་དེ་ཡིན་ན་ཡང་མིན་ཟེར་ལབ་དགོས་མཁན་ཅིག་གི་མཚམས་སླེབས་པའི་ཉིན་མོ་དེ་ད་གཞི་ནས་མེད་པ་ཆགས་འགྲོ་གི་རེད་བ། འོ་དེ་མ་གཏོགས་ཀྱི་ལས་འགུལ་འདྲ་བོ་སྤེལ་འོས་འདྲ་བོ་བླུག་དགོས་དང་མི་དགོས་ཟེར་དེ་དེ་གི་ཕན་ཐོགས་ཡ་དང་ཐག་ཆོད་འགྲོ་ཡ་གི་ཡོད་ཀྱི་མ་རེད་བསམ་འདུག་ཡིན་ན་ཡང་ད་ད་རུང་གནས་སྐབས་གཅིག་ལ་སྤྲུལ་སྐུའི་ལམ་ལུགས་དེ་མེད་པ་བཟོ་ཡ་དེ་ཁག་པོ་རེད། བོད་མི་གི་བསམ་པའི་ནང་ལོགས་ལ་བག་ཆགས་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་རེད་བ། བག་ཆགས་ཀྱི་དབང་གིས་ཁས་ལེན་མཁན་ཅིག་དད་པ་བྱེད་མཁན་ཅིག་ཡོད་བསྡད་དུས། དེ་ཇི་སྲིད་ཡོད་པ་དེ་སྲིད་དུ་ཁོ་གནས་བསྡད་ཀྱི་རེད་བ། དེ་ཡིན་དུས་གང་ལ་གང་འཚམ་ད་རུང་མུ་མཐུད་ནས་གནས་ཀྱི་རེད་བསམ་གྱི་འདུག་དྲི་བ་གཅིག་ལ་དུས་རབས་21པའི་གྲྭ་པ་ཅིག་བྱེད་དགོས་ན་བོད་ཡིག་ཁོ་ན་ལ་བརྟེན་ནས་ཡོང་ཐུབ་རེད་པས་ཟེར། ཐུབ་ཀྱི་མེད་པ་ཡིན་ན་གཞན་དག་ག་རེ་བྱེད་དགོས་རེད་ཟེར་གྱི་དྲི་བ་དེ་དེ་རེད་ཤག་དུས་རབས་21པའི་གྲྭ་པ་ཟེར་དུས། ད་ང་ཚོ་གཅིག་ལབ་བསྡད་ཀྱི་ཡོད་རེད་མ་གཏོགས་ཀྱི་དུས་རབས་21པའི་གྲྭ་པའི་ཚད་གཞི་འདྲ་བོ་ག་གེ་ཡོད་མ་རེད་བ། སྤྱིར་བཏང་གི་ཚིག་ཁོ་རང་གོ་སྟངས་ལ་བལྟས་པ་ཡིན་ན། ཕྱི་ལོ་2000ནས་བཟུང་སྟེ་2100གི་བར་དུ་ལ་དུས་རབས་21པ་རེད་བ། དེའི་བར་རོ་ལ་སྐྱེས་པའི་གྲྭ་པ་ཚང་མ་དེ་དུས་རབས་21པའི་གྲྭ་པ་ཆགས་ཡོད། ཕྱི་རྒྱལ་གྱི་དུས་རབས་21པ་ཟེར་ཡ་དེ་བེད་སྤྱོད་བཏང་སྟངས་དེ་ག་ཡོད་རེད་ཟེར་ན། དུས་རབས་རེ་རེ་ལ་འབུར་དུ་ཐོན་པའི་ཁྱད་ཆོས་འདྲ་བོ་རེ་རེ་ཡར་ངོས་བཟུང་ནས། ཨ་ནི་དེ་གི་དུས་རབས་དེ་གི་དུས་རབས་ཟེར་བསྡད་ཡོད་རེད་བ། དང་པོ་དུད་འགྲོ་ནས་ཚུར་མི་ལ་གྱུར་བ་ནས་མར་བརྩི་ཡོང་དུས། རྡོ་བཟོ་ཤེས། རྡོ་ཅ་ལག་བཟོ་ཤེས་མ་ཤེས་ཀྱི་དུས་རབས་དེ་ཚོ་ལ་ནི་རྡོ་ཆས་ཀྱི་དུས་རབས་ཟེར་ནས་བཟོ་ནོ། དེ་ནས་ལྕགས་ཆས་ཀྱི་དུས་རབས། དུས་རབས་མང་པོ་ཅིག་མར་བརྩི་ཡོང་གི་ཡོད་རེད། དུས་རབས་21པ་འདི་ལ་མི་མང་པོ་ཅིག་གིས་ད་འཕྲུལ་ཆས་ཀྱི་དུས་རབས་འདྲ་བོ་ཅིག་ངོས་བཟུང་གི་འདུག་ཨ། ཀམ་པུ་ཊར་དང་ད་ལྟ་ན་ང་ཚོ་ཤེས་བསྡད་སྐད་འཕྲིན་ལ་སོགས་པ་གང་ལྟར་འཕྲུལ་ཆས་མང་པོ་ཅིག་གིས་ དེ་འདྲའི་གི་དུས་རབས་ཅིག་རེད། དེ་འདྲའི་ཡར་རྒྱས་འགྲོ་བའི་གི་དུས་རབས་ཅིག་རེད་ཟེར་ཡོང་དུས། ད་དེའི་གི་ཆ་ནས་དུས་རབས་21པའི་སྤྱི་ཚོགས་དང་དུས་རབས་21པའི་མི་དང་དུས་རབས་21པའི་གྲྭ་པ་ཟེར་ཡ་དེ་བཤད་ཡོང་དུས། ད་དུས་རབས་21པའི་གྲྭ་པ་དེ་ལ་གཞན་དག་གི་ཤེས་ཡོན་གྱི་ཁྱད་ཆོས་སྦྱར་བ་ནང་བཞིན་གྱི་སྦྱར་བ་ཡིན་ན། བོད་21པ་ཁོ་རང་གི་ཁྱད་ཆོས་ཐུན་མོང་མ་ཡིན་པ་དེ་ཚོ་དང་ལྡན་དགོས་ཀྱི་ཡོད་རེད་བ། བྱས་ཙང་ང་ཚོ་བོད་ནང་ལོགས་ལ་དགོན་སྡེ་ཚང་མ་ལ་ཡོད་པ་དགུ་གི་སྲིད་ཇུས་ཀྱི་སྟེང་ནས་དེ་བྱས་ཡོད་རེད་བ། ད་དེ་འདྲ་བོ་ཆགས་ཀྱི་ཡོད་རེད། ཡོད་པ་དགུ་དེ་ཁྱེད་རྣམ་པས་གོ་གི་རེད། བོད་ནང་བཞུགས་མཁན་ཡིན་ན། གློག་ཡོད་པ། ཁ་པར་ཡོད་པ། བརྙན་འཕྲིན་ཡོད་པ། དཔེ་མཛོད་ཡོད་པ། ག་རེ་རེད་གོ་ཅི་ད་གང་ལྟར་དེ་འདྲའི་ཡོད་པ་དགུ་ཡིན་ཅིག་ཡ་བགྲངས་ཡོད་རེད་བ། དེ་དགུ་དེ་མ་ཚང་བ་ཡིན་ན་དུས་རབས་21པའི་ཁྱད་ཆོས་དང་མི་དེ་གི་དུས་རབས་21པའི་འཚོ་བ་ཚང་མ་དང་ལོངས་སྤྱོད་ཐུབ་ཡོད་མ་རེད་བ། ད་དེ་འདྲའི་གི་ཆ་ནས་ཁྱེད་ཀྱིས་དུས་རབས་21པའི་གྲྭ་པ་ཟེར་ཡ་དེ་ཤེས་ཀྱི་ཡོད། ག་འདྲའི་ཅིག་ལ་དུས་རབས་21པའི་གྲྭ་པ་ཟེར་ནས་ངོས་བཟུང་དགོས་རེད། ད་དེ་དང་པོ་དེ་ལ་རག་ལས་ཀྱི་འདུག་དུས་རབས་21པའི་ནང་གི་ཐུན་མོང་མ་ཡིན་པའི་ཅིག་ད་ལོངས་སྤྱོད་དེ་ཚོ་དེ་ལོངས་སྤྱོད་ཐུབ་ཡ་ཅིག་ལ་གི་གྲྭ་པ་ཅིག་ལ་དུས་རབས་21པའི་གྲྭ་པ་ཟེར་གི་ཡོད་པ་ཡིན་ན། དུས་རབས་21པའི་ནང་ལོགས་དར་ཡོང་བའི་ད་ཅིག་འཕྲུལ་ཆས་ཀྱི་རིགས། དཔེར་ན་ཀུ་ཤུ་ཁ་པར་ལ་སོགས་པ། དྲ་རྒྱ་ལ་སོགས་པ། ཨ་ནི་མོ་ཊ་ལ་སོགས་པ་ད་ཅིག་ཡོད་རེད་བ། དེ་ཚོ་ཚང་མ་ད་ཁོ་བེད་སྤྱོད་བྱེད་ཐུབ་ཡ་ཅིག་དགོས་ཀྱི་ཡོད་རེད་བ། དེ་མ་ཡིན་པ་ནང་ཆོས་རང་གི་ཉམས་ལེན་གྱི་ཐོག་ནས་བཤད་བཞག་པ་ཡིན་ན། དུས་རབས་21པའི་ད་ལྟ་བཤད་བསྡད་ཡ་ཁྱད་ཆོས་དེ་ག་དང་འབྲེལ་བ་ཟེར་མཁན་ཆགས་ཀྱི་ཡོད་མ་རེད། དེ་ནང་ནས་སྐད་ཡིག་གཞན་པ་ཤེས་དགོས་ཡ་ཟེར་ཡ་དམིགས་བསལ་གྱི་ཆགས་ཀྱི་ཡོད་མ་རེད། ཆོས་ཁོ་ན་བྱེད་ཡ་ལས་བོད་ཡིག་གི་མ་འདང་ཡ་གཞན་ནས་ང་ཚོ་ཚུར་ལེན་དགོས་ཡ་དེ་འདྲའི་གལ་ཡོད་མ་རེད་བ། དེ་ནས་ང་ཚོ་བོད་པའི་དབང་དུ་བྱས་ནས་ཁྱེད་ཀྱི་དྲི་བ་དེ་དྲི་གི་ཡོད་རེད་མ་གཏོགས་དུས་རབས་21པའི་གྲྭ་པ་ཡིན་ན་བོད་ཡིག་ཤེས་དགོས་ཡ་གི་རྒྱུ་མཚན་ཡང་གལ་ཡོད་མ་རེད། རྒྱ་གར་རྒྱ་ནག་ཕྱི་རྒྱལ་ཁོ་རང་ཚོ་གྲྭ་པ་ཡོད་རེད། ཁོ་རང་ཚོ་སྐད་ཡིག་གི་ཐོག་ནས་དུས་རབས་21པའི་གྲྭ་པ་བྱེད་བསྡད་ཡོད། བྱས་ཙང་ད་དུས་རབས་21པ་ཟེར་དེ་ལབ་དུས་ཨ་ནི་སྐབས་དོན་ལ་ལྟོས་ནས་ག་རེ་གོ་དགོས་ཀྱི་ཡོད་མེད་དེ་རག་ཅིག་ལས་ཀྱི་འདུག་བསམ་འདུག་ཕར་ཕྱོགས་ཕྱོགས་ང་ཚོས་བལྟས་པ་ཡིན་ན་དུས་རབས་21པ་ཟེར་ནས་ཁྱད་ཆོས་སྦྱར་ཡོང་དུས་དེ་ལ་འཕྲུལ་ཆས་དང་ཆུ་འཚོ་བ་དང་དེ་འདྲའི་གི་ཁ་ནས་འགྲེལ་བཤད་རྒྱག་པ་རེད་མ་གཏོགས་ཀྱི་ནང་ཆོས་ཀྱི་ཉམས་ལེན་དང་ཉམས་སུ་ལེན་སྟངས་ཀྱི་ཆ་ནས་དམིགས་བསལ་གྱི་ནི་དུས་རབས་21པ་དང་22པ་23པ། དེ་ནས་ཡར་དུས་རབས་བདུན་པ་བརྒྱད་པ་ནས་ཡར་སོང་བ་ཡིན་ན་དེ་གའི་བར་ལ་ཁྱད་པར་ཟེར་དམིགས་བསལ་གྱི་ཡོད་ཀྱི་མ་རེད་བསམ་གྱི་འདུག་བཞེད་དགོངས་རྙིང་པ་མེད་པ་དང་ཟེར་ཡོད་རེད་བ། སངས་རྒྱས་ཀྱི་སྐོར་འགྲོ་སྟངས་འདྲ་བོ་དེ་གཅིག་གི་རང་འགྲོ་དགོས་ར། ངས་དེ་འདྲ་བསམ་གྱི་འདུག་འདི་ནས་དྲི་བ་གཅིག་ལ་ཇ་ལ་རིགས་ག་ཚད་ཡོད་རེད། འཐུང་ན་དགེ་སྐྱོན་ག་རེ་ཡོད་རེད་ཟེར་གྱི་འདུག་བ། གཅིག་གཅིག་གཉིས་གཉིས་ཀྱི་གྲངས་ཀ་འདི་དང་འདི་ཟེར་ང་ཤེས་མེད། ད་ཕལ་ཆེར་གྲངས་ཀ་ཐུབ་ཡོད་ས་མ་རེད། ཁོ་ལུང་པ་རེ་རེ་ལ་མི་རིགས་རེ་རེ་ལ་ཇ་མ་འདྲ་བ་རེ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 ་ཚིག་ཡོད་མ་རེད། ད་གཉིས་རེ་གསུམ་རེ་མང་བ་ལ་དུ་ཧ་ཅང་མང་པོ་ཡོད་ས་རེད་བ། ཚང་མ་དེ་སངས་རྒྱས་འདྲ་བོ་ཡིན་ན་མ་གཏོགས་གྲངས་ཀ་ཏག་ཏག་རྒྱག་ཡ་དེ་ཁག་པོ་ཡིན་རྒྱུ་རེད་བསམ་གྱི་འདུག་འདི་བ་ནི་ན་ཟ་ཁང་ཇ་ཁང་ཆེ་དེ་ཚོ་ནི་ཡིན་ན་ཇ་སྣ་ཁ་20་རྩ་ཡར་བཟུང་ནས་འདུག་ཇ་མ་འདྲ་བ། དེ་ནི་སོ་སོའི་གདམ་ག་རྒྱག་ཡ་རེད་བ། ཊི་བེག་ཟེར། ཨོ་སྐུད་པ་ནས་བཏགས་ནས་ཕོར་པ་ནང་ལ་མར་སྣོབ་ཚུར་སྣོབ་ཚུར་ཅིག་ཡར་འཐེན་དེ་དེ་འདྲའི་གི་རིགས་ལ་ཧ་ཅང་གི་མང་པོ་འདུག་ང་ཚོ་བོད་ལ་གནའ་སྔ་མོ་ཡིན་ན་ཇ་ལ་བག་སྐྱིད་དང་བག་སྐྱོང་དང་ཟེར་བཟོ་འདྲ་དེ་འདྲའི། ཁ་ཤས་ཀྱིས་ཇ་ཆེ་དང་ཇ་ཆུང་ཟེར། ཁ་ཤས་ཀྱིས་ཇ་ཅིམ་ཤེས་ཡིན་ནི་ཅིག་ཟེར་བའི་བཟོ་འདྲ་ཧོ་ད། བ་དཀར་དང་ཁོ་དྲུག་ཟེར་དེ་འདྲ་མ་ཡིན་པ། ཚུར་དེ་འདྲའི་བྱས་ནས་ཟླུམ་པོ་ནང་བཞིན་བྱས་ནས་འབོར་ཡིན་ནི་བླུགས་ཀྱི་མི་དེ་འདྲ་འདུག་དེ་ལ་མིང་གི་འདུག་ང་ཡིན་སྲིད། རྒྱ་ནག་ལ་ཇ་རིགས་མང་པོ་ཞིག་ཡོད་ས་རེད། ཇ་ཁ་ཤས་ཧ་ཅང་གོང་ཆེན་པོ་རེད་ཤག་ཊི་ཡིན་ན་ག་རེ་ཡིན་ན་ད་འབྲོང་ནག་གི་ཊི་དང་ཅི་ཅི་ཇ་དང་གཉིས་གཉིས་ཀྱི་ཇ་དང་ཟེར་བཟོ་འདྲ་བོ་དང་། ཨ་ནི་ཇ་ཁ་ཤས་གོང་མ་གི་འཐུང་ཡ་རེད་ཟེར། ཨ་ནི་མི་གི་ ཇ་དེ་འཐུ་ཐུབ་ཡོད་མ་རེད་ཟེར། ལེན་ཐུབ་མ་རེད་ཟེར། ཤིང་ནགས་ཀྱི་གསེང་ནས་དམིགས་བསལ་གྱི་སྤྲེའུ་དེ་འདྲ་ལ་སྦྱོང་བརྡར་སྤྲད་ནས་ནི་སྤྲེའུ་དེ་ཚོ་བཏང་ནས་ཤིང་ནགས་ཀྱི་ནང་ལོགས་ནས་དེ་ཇ་དེ་བསྒྲུགས་ནས་གོང་མ་གི་མ་གཏོགས་གནའ་སྔ་མོ་ནས་འཐུང་ཡ་ཡོད་མ་རེད་ཟེར་བའི་བཟོ་འདྲ་འདུག་ད་དེ་འདྲའི་གི་འགྲེལ་བཤད་བརྒྱབ་ནས་འདི་བ་ལ་ཧ་ཅང་གི་རིན་གོང་མཐོན་པོ་ཅིག་བཙོང་གི་འདུག་བ། དེ་ནས་ཇ་རིགས་ཁ་ཤས་ལ་རྦད་དེ་ང་ཚོ་གི་ཡུང་མ་གི་བཟོ་འདྲ་དེ་འདྲ། ལ་ཧུད་དང་ཨ་ལོ་སྟོབས་ཡོད་པའི་བཟོ་འདྲ་དེ་འདྲ། དེ་དུས་ངས་ཇ་ཟེར་རེད་བས་ནི་ཁུ་བ་འདྲ་བོ་ཇུས་ཟེར་གྱི་ཡོད་དེང་སང་། བཟོ་འདྲ་ཡིན་ན་མ་གཏོགས་ཁོ་རང་ནི་པ་ལ་ཧུད་དང་ཨ་ལོ་གི་བཟོ་འདྲ་རེད་འདུག་ཟེར། ལབ་དུས་ད་ཇ་རེད་ཟེར། ཁོ་རང་མིང་ཁོ་རང་ཇ་ལབ་ཀྱི་འདུག་གཅིག་གཅིག་ཇ་གཉིས་གཉིས་ཇ་ཟེར་བའི་བཟོ་འདྲ། མེ་ཏོག་གི་ཇ། ཤིང་ཡིན་ན་ཤིང་གི་ལོ་མ་འདྲ་མི་འདྲ་རྩྭ་དང་ལྡུམ་བུ། ད་ལྟ་ཕྱི་རྒྱལ་གྱི་གིརིན་ཊི་ཟེར་གྱི་ཡོད་རེད། ཇ་ལྗང་གུ། ཇ་ལྗང་གུ་ཁོ་རང་ལ་རིགས་མང་པོ་ཞིག་འདུག་ད་ད་ལྟ་ང་ཚོ་བོད་པ་གི་རྡ་རམ་ས་ལ་སྨན་རྩིས་ཁང་ནས་ཀྱང་ཇ་མང་པོ་ཞིག་བཟོ་གི་འདུག་རླུང་ཇ་དང་སྨན་ཇ་དང་ག་རེ་ཡིན་ན་གཅིག་གཅིག་ཇ་དང་གཉིས་གཉིས་ཇ་དང་ཟེར། ཇ་ཁ་ཤས་ཕོར་པ་གང་གི་འཐུང་ཡག་གི་ཚོད་ཊི་བེག་ཟེར་དེ་བཟོས་ཀྱི་འདུག་དེ་ནས་ཡིན་ན་ཁ་ཤས་དང་མར་ཐུག་པ་འདྲ་བོ་ཆགས་ནས་དཀར་པོ་ཞིག་ཐང་དཀར་པོ་འདྲ་བོ་ཆགས་ཡོང་གི་དེ་འདྲ་གི་ཇ་འདྲ་མི་འདྲ་འདུག་ཡ། ཆུ་སྣུམ་འདྲ་བོ་དེ་ད་རིགས་འདྲ་ག་ཚད་ཡོད་ན་ངས་མི་ཤེས་ད། ད་དེ་གའི་ལ་ཕན་ཡོན་གནོད་ཟེར་ཡ་དེ་ཡ་ད་ཁོ་རང་ཚོ་སོ་སོ་དང་འབྲེལ་བ་ཆགས་དགོས་ཀྱི་རེད། ཕྱོགས་གཞན་པ་གཅིག་ནས་ཇ་དེ་འཐུང་མཁན་གྱི་མི་ཁོ་རང་གི་གཟུགས་པོའི་ཁམས་ཇ་དེ་དང་དེ་འཕྲོད་ཀྱི་ཡོད་དམ་མེད་ལ་འབྲེལ་བ་ཅིག་ཆགས་ཡོང་གི་རེད་བ། ཡོངས་གྲགས་བཤད་སྟངས་འདྲ་བོ་ཅིག་ལ་ད་ལྟ་ང་ཚོ་བོད་པ་གི་ནམ་རྒྱུན་འཐུང་བསྡད་ཡག་གི་ཇ་ཇ་ཆེན་དང་བག་ཆུང་ཟེར་དེ་ཚོ་གི་ཁྲག་ལ་གནོད་ཀྱི་རེད་ཟེར། དེ་འདྲའི་ལབ་གི་འདུག་སེར་པོ་ཆགས་སྟངས་དེ་བལྟས་ཡིན་ན་ཕལ་ཆེར་ཕར་རུལ་བའི་བཟོ་འདྲ་བོ་ཅིག་དང་གཅིག་སྒུག་ཡོད་ས་དེ། ཇ་ཇ་ཆེན་བཟོ་ས་དེ་བཟོ་གྲྭར་སོང་བ་ཡིན་ན་མར་སྣ་དུས་དུ་རྐང་པ་ཁོ་རང་གི་མར་ཨ་ནི་སྣ་ཡག་འདུག་ཟེར་གི་འདུག་ད་མང་པོ་ཞིག་བཟོ་དགོས་ཀྱི་ཡོད་རེད་བ། ཕབ་འདྲ་བླུགས་ཆུ་འདྲ་བླུགས་ག་འདྲ་འདྲ་བྱེད་ཀྱི་ཡོད་ན། ཁ་ཤས་ཀྱིས་ཚྭ་དང་བི་ཐོག་བཏབ་ཀྱི་ཡོད་རེད་ཟེར་བའི་བཟོ་འདྲ་དེ་འདྲ་བཤད་འདུག་ཚྭ་དང་བཏབ་ཡོད། ང་ཚོ་ཇ་ནང་བཟོ་དུས་དམིགས་བསལ་ཚྭ་བཏབ་དགོས་ཀྱི་ཡོད། ཨ་མདོ་གི་ཕྱོགས་ནས་ཇར་ཚྭ་འདྲེས་གི་མི་འདུག་དེ་ཡག་པོ་རེད་ཤག་ཁོ་གཟུགས་པོ་དངོས་གནས་དེ་ཕན་ལེ་རེད་འདུག་ཨ་ནི་ཇ་དཀར་པོ་བཟོ་དེ་ནང་ཚྭ་མང་པོ་བཏབ་ཡ་དེ་གི་གཟུགས་པོ་ལ་གནོད་ཐབས་ཀྱི་དེ་གནོད་མི་ཟེར་བ་ཚྭ་མང་པོ་དེ། ང་ཚོ་ཐོག་མར་ཇ་ཚྭ་མེད་ཐོག་དེ་འཐུང་དུས་མ་བདེ་བའི་བཟོ་འདྲ་ལྷག་བསྡད་པའི་བཟོ་འདྲ་ཞིམ་པོ་ཅི་ཡང་མི་འདུག་བ། གཅིག་འཐུང་གཉིས་འཐུང་གསུམ་འཐུང་འོང་དུས་ད་ད་ལྟ་ཡིན་ན་ང་ཇ་ཚྭ་མེད་མ་གཏོགས་ཚྭ་ཡོད་ཐོག་ཏུ་ཕུ་འཐུང་སྙིང་མི་བྲོ་ཆགས་འདུག་བ། ཞིམ་པོ་མི་འདུག་ཁོ་མེད་ན་ཞན་པ་འདུག་འདི་གཟུགས་པོ་ལ་ཁོ་ཡག་ཡོད་ཟེར་བ། དེ་རེད། ཨ་ནི་ཇ་ལ་ཇ་ཡོད་ལ་ད་ཇ་ལྗང་གུ་དེ་འདྲ་གིརིན་ཊི་ཟེར་དེ་འདྲ་ཁ་ཤས་ཡིན་ན་ནི་ཡང་མི་ལ་ཕན་པའི་གི་ལོ་རྒྱུས་ཞིག་བཤད་ཡ་ཡོད་འདུག་ཁོ་རང་ཚོ་བཙོང་མཁན་དེ་ཚོ་གི་ག་ཚད་ཅིག་བདེན་པ་ཡིན་མིན་མི་ཤེས། གཙོ་བོ་དེ་ད་སོ་སོ་གི་བརྟག་ཞིབ་བརྟག་ཞིབ་བྱེད་ཡ་རེད། མི་གཞན་པ་ཅིག་ལ་ཕན་ཡ་ཡོད་ན་སོ་སོ་ལ་ཕན་ཡ་ངེས་པ་གང་ཡང་ཡོད་མ་རེད། དེ་ནས་དྲི་བ་གཅིག་ལ། གྲྭ་ས་གི་ཤེས་ཡོན་སློབ་གསོའི་ལམ་ལུགས་དེ་ལ་དགེ་སྐྱོན་ག་རེ་ཡོད་རེད་ཟེར་ན། ད་གྲྭ་ས་ཟེར་དུས་མང་པོ་ཞེ་དྲག་ཡོད་རེད། ཚང་མ་དེ་གཅིག་གྱུར་སྐད་ཆགས་ཀྱི་མི་འདུག་བ། སློབ་ཚན་ཡང་གཅིག་གྱུར་ཆགས་ཀྱི་ཡོད་མ་རེད། ཚོགས་སྟངས་འདུག་སྟངས་ཡང་རྦད་དེ་གཅིག་པ་ཆགས་ཀྱི་ཡོད་མ་རེད། དགེ་བཤེས་འདྲ་ཅིག་འདོན་དགོས་ཡོད་ན་ཡང་དེ་ལོ་ག་ཚད་སློབ་སྦྱོང་བྱས་ནས་འདོན་དགོས་ཡོད་མེད་དེ་ཚོ་དེ་ཚང་མ་གཅིག་པ་ཆགས་ཀྱི་ཡོད་མ་རེད་བ། དེ་ཡིན་དུས་ཕྱོགས་གཅིག་ཏུ་འགྲེལ་བཤད་རྒྱག་ཡ་དེ་ཏོག་ཙམ་ཁག་པོ་ཆགས་ཡོད་ས་རེད། ད་དམིགས་བསལ་གྱི་མཚན་གཞི་འདྲ་བོ་གཅིག་བཙུགས་ནས་མར་ཞུ་བ་ཡིན་ན་ཁོ་ཏོག་ཙམ་བདེ་ཡ་ཡོད་རྒྱུ་རེད་བསམ་གྱི་འདུག་ཡིན་ན་ཡང་ད་ང་རང་ཚོ་གི་ད་ལྟ་གི་སྐད་ཆ་དེ་ཚོ་དེ་ཚོར་སྣང་སྐྱེན་པའི་གནད་དོན་ཟེར་ཡ་དེ་ཡིན་དུས། མི་རེ་རེ་དང་ཚོགས་པ་བྱེ་བྲག་པ་ལ་མིང་སྨོས་ནས་མཛུབ་བཙུགས་བཤད་པ་ཡིན་ན་ཡང་ཁོ་ཏོག་ཙམ་ཏག་ཏག་བསྡད་ཀྱི་ཡོད་རྒྱུ་མ་རེད། སྤྱིར་བཏང་ཆ་ནས་བཤད་པ་ཡིན་ན། ང་ཚོ་རིགས་ལམ་གྱི་ཐོག་ནས་སློབ་གཉེར་བྱེད་སྟངས་ཀྱི་ལམ་དང་ལུགས་སྲོལ་ཅིག་ཡོད་རེད་བ། དེ་ལས་དེང་སང་ མི་མང་ཆེ་བ་ཅིག་གིས་བསྟོད་བསྔགས་དང་ཐལ་མོ་གནམ་ལ་སྤྲད་ནས་ཡིད་སྨོན་བྱེད་དགོས་འདྲ་བོ་དེ་འདྲ་ཅིག་ཆགས་ཡོད་ས་རེད། ཁོ་རིགས་ལམ་ཟེར་ཡ་དེ་དངོས་པོའི་གནས་ཚུལ་ཤེས་བྱ་ག་འདྲ་ཅིག་ཡིན་ན་ཡང་དེ་ཤེས་ཡ་གི་ད་ཐབས་ཤེས་ཅིག་རེད་བ། ཐབས་ལམ་འདྲ་བོ་ཅིག་དེ་ཡང་ཅིག་རིགས་ལམ་བེད་སྤྱོད་བཏང་བ་གང་ཞིག་ལས་བཏང་སྟངས་དེ་ཡང་རྩོད་པ་རྩོད་ཡ། བགྲོ་གླེང་བྱེད་ཡ། རྩོད་པ་དེ་ཚོ་ཤུགས་ཆེན་པོ་རྩོད་ཡ། ལུས་ངག་ཡིད་གསུམ་རྐང་པ་ལག་པ་དང་བཅས་པའི་གཅིག་རྩོད་ཡོང་དུས། དེ་ཚོ་དེ་སེམས་ལ་ངེས་པར་བསྡད་ཡ་དང་། ཅིག་རྩོད་ན་རྩོད་ཡིན་བསམ་བསམ་བསྡད་ན་ཡང་བསྐྱར་ཡང་བསྐྱར་ཡར་དྲན་གསོ་འདྲ་ཐུབ་ཡ་ལ་ཁྱད་པར་ཡོང་གི་ཡོད་ཟེར་བ། ད་དེ་ནས་སློབ་ཚན་ཁ་ཤས་ལ་དུས་ཚོད་ཏོག་ཙམ་རིང་དྲགས་པའི་ཚོར་སྣང་ཡོང་གི་ཡོད་པ། ཁ་ཤས་ལ་ཏོག་ཙམ་ཐུང་དྲགས་པའི་ཚོར་སྣང་ཡོང་གི་ཡོད་པ། མི་གཅིག་ལ་འགྲིག་མེད་ཡ་ཡིན་ན་ཡང་གཞན་པ་གཅིག་ལ་ཁོ་ཏག་ཏག་དེ་རན་པོ་དང་འཚམ་པོ་ཡོད་བསྡད་པ། དེ་འདྲ་ཡིན་དུས་མཐའ་གཅིག་ཏུ་འདི་རེད་དང་འདི་མ་རེད་ཟེར་བཤད་ཡ་དེ་ཞེ་དྲག་ཁག་པོ་འདུག་བ། ཕྱི་རྒྱལ་གྱི་ལུགས་སྲོལ་འདྲ་བོ་ཅིག་ཡིན་ན། སློབ་གཉེར་བྱེད་མཁན་ཁོ་རང་ཚོ་ལ་མར་སྐད་ཆ་དྲིས་ཞིབ་འཇུག་བྱེད། གཅིག་གིས་ཡག་རེད་ཟེར་ན་གཅིག་གིས་མ་རེད་ཟེར་གི་རེད་དེ། མི་100ལ་དྲིས་ནས་མང་བ་དེ་གིས་ག་རེ་ལབ་གི་འདུག་བལྟས་ནས། དེ་གི་ཐོག་ལ་ཐག་གཅོད་འདྲ་བོ་བྱས་ནས་དགོངས་པ་འདྲ་བོ་བཞེས་ནས་འགྲོ་དགོས་ཡ་དེ་གནད་འགག་ཆགས་ཡོད་ས་རེད། ང་ཚོ་འདོན་པ་མང་པོ་ཅིག་འདོན་བསྡད་ཡ་དེ་ཡང་སྲོལ་རྒྱུན་གྱི་ནང་ལོགས་ནས་སློབ་གཉེར་ཕུད་གང་ལ་སྐུ་རིམ་གྲས་གང་དགོས་ཟེར་ཡ་གི་ཚོགས་གཏམ་ཆེན་མོ་ནང་ཡོད་རེད་བ། བར་ཆད་ཟློག་ཡ་གི་ཆེད་དུ་བསོད་ནམས་བསགས་ཡ་ལ་ཡང་གཞན་པ་ཅིག་དབང་ཕལ་ཕལ་མང་ཙམ་དགོས་པའི་བཟོ་འདྲ་བ་དེ་འདྲ་ཅིག་བཤད་བསྡད་ཡོད་རེད་བ། དེ་ཚོ་དེ་ང་ཚོ་འདི་རེད་དང་འདི་མ་རེད་ཟེར་ནས་ང་རང་ཚོ་ཡིན་ན་བཤད་ཐུབ་ཀྱི་མ་རེད་བ། འདོན་པ་ཟིན་ཡག་སྐོར་དེ་གཅིག་རེད། བློ་ལ་ཟིན་ཡག་དེ་སྤྱིར་བཏང་གི་དེ་བློ་ལ་ཟིན་པ་ཡིན་ན་ཡག་པོ་ཞེ་དྲག་རེད་བ། རིགས་ཀྱི་རྐང་འཛིན་འདྲ་བོ་ཅིག་བརྗོད་གཞི་ཟེར་ན་མི་འདུག་སློབ་ཚན་འདྲ་བོ་བྱེ་བྲག་པ་གཅིག་གི་ཐོག་ལ་མཁས་པ་བྱེད་བསམ་པ་ཡིན་ན། དེ་གི་རྩ་བ་འདྲ་བོ་ག་རེ་ཡིན་ན་དེ་ག་རང་བློ་ལ་ཟིན་ནས། དེ་ག་རང་ཕར་ཕུལ་བྱུང་འདྲེན་ཆོག་ཅིག་དེའི་ཐོག་ལ་པཎྜི་ཏ་བྱེད་ཀྱི་ན་འགྲིག་བསྡད་ཡོད། མང་པོ་ཅིག་སྦྱང་དགོས་མཁན་ཡིན་ན་བྱེ་བྲག་པ་ཅིག་བློ་ལ་ཟིན་ཡ་དེ་གི་རིག་པ་གསར་བའི་སྐབས་དང་ལོ་ཆུང་བའི་སྐབས་ལ་ཡང་དུས་ཚོད་མང་པོ་འཕྲོ་བརླག་བཏང་གི་ཡོད་མེད། དེ་ཚོ་ལྟ་ཡ་རེད་བསམ་གི་འདུག་དེ་ནས་ང་ཚོ་གི་ཡོན་གནས་ཟེར་ཆོག་རོགས། གོ་གནས་མ་ཡིན་པ། གོ་གནས་ཟེར་ན་ཆབ་སྲིད་ཀྱི་ཐོག་ནས་བཀའ་ཤག་དང་དྲུང་ཆེ་དང་བཀའ་བློན་དང་ཅི་ཟེར་དེ་གོ་གནས་ཀྱི་མིང་རེད། དགེ་བཤེས་དང་མཁན་པོ་དང་ལྷ་རམས་པ་དང་ཟེར་དེ་ཡོན་ཏན་གྱི་གནས་རིམ་ཅིག་ཡིན་དུས་ཡོན་གནས་ཟེར་གྱི་ན་འགྲིག་གི་རེད། ད་ཡོན་གནས་དེ་ཚོ་དེ་ལོ་ཚད་དེ་ཁ་ཤས་དགོངས་པ་བཞེས་དགོས་དེ་འདྲ་ཆགས་ཡོད་ས་རེད། དེ་འདྲ་ཆ་མཚོན་པ་ཡིན་ན་ད་ཡོན་གནས་ཁ་ཤས་ཐོབ་པ་དང་ཨ་ནི་སོ་སོ་གི་ཕལ་ཆེར་མི་ཚེ་དེ་རྫོགས་འགྲོ་བའི་བཟོ་འདྲ་ཆགས་ཡིན་ན་ཡོན་གནས་དེ་གི་ཐོག་ནས་བསྟན་པ་དང་འགྲོ་བ་ལ་ཕྱག་ལས་མང་པོ་གནང་ཐུབ་ཡོད་མ་རེད་བ། ཡོན་གནས་དེ་གི་མིང་ཐོག་ནས་ལས་ཀ་མང་པོ་ལས་ཐུབ་ཀྱི་ཡོད་པ་ཡིན་ན་དེ་ལས་ཡག་གི་དུས་ཚོད་འདྲ་དེ་ཡང་ཁོ་ཏོག་ཙམ་དགོས་པའི་བཟོ་འདྲ་བོ་རེད་བ། ལ་སོགས་པ་ད་དེ་འདྲའི་ལྟ་ཡ་མང་པོ་ཡོད་ས་རེད། ད་གལ་ཆེ་ཤོས་གཅིག་ལ་ང་ཚོ་མུ་མཐུད་ནས་གནས་དགོས་ཡོད་པ་ཡིན་ན་ཡག་དང་སྡུག་དང་དེ་འདྲའི་སྐད་ཆ་མ་བཤད་པ་བྱས་ནས་སོ་སོ་གི་ཚོགས་པ་ཡིན་ན་འདྲ་གྲུབ་མཐའ་ཡིན་ན་འདྲ། མུ་མཐུད་ནས་གནས་ཡ་གཅིག་གི་ཐབས་ཤེས་དེ་འཚོལ་དགོས་ཡོད་པ་ཡིན་ན་ཨ་ནི་དུས་ཚོད་དང་བསྟུན་ནས་འགྱུར་བ་གཏང་དགོས་ཡ་དེ་གནད་འགག་ཆགས་ཡོད་ས་རེད། དུས་ཚོད་དང་སྤྱི་ཚོགས་ལ་བསྟུན་ནས་འགྱུར་བ་དེ་བཏང་མ་ཐུབ་པ་ཡིན་ན་ཁོ་དེ་རང་བཞིན་གྱི་མེད་པ་ཆགས་འགྲོ་ཡ། རྩ་སྟོང་ཆགས་འགྲོ་གི་རེད་ཟེར་གི་རེད། ཡག་གི་རྒྱལ་ཁབ་ཅིག་ཡིན་ན་དེ་ག་རེད། སྤྱི་ཚོགས་ཅིག་ཡིན་ན་དེ་ག་རེད། དེ་ནས་ཚོགས་པ་ཅིག་ཡིན་ན་དེ་ག་རེད། ཆུང་ས་ཅིག་ནས་ཁྱིམ་ཚང་ཅིག་དེ་ནས་ཚུར་གཏོང་བ་ཡིན་ན་མི་སྒེར་ཅིག་ཡིན་ན་ཡང་ཁོ་རང་དུས་རབས་ལ་དཔག་པའི་གི་འགྲོ་སྟངས་དེ་མ་ཤེས་པ་ཡིན་ན་གནའ་སྔ་མོ་དེ་རང་སྒུག་ཡོད་ཟེར་བསྡད་པ་ཡིན་ན་དེ་གི་ཁུངས་འཁྱོལ་མ་རེད་ཟེར། གནའ་སྔ་མོ་ཚོང་དཔོན་ནོར་བུ་བཟང་པོ་འདི་ཚོང་དཔོན་སྐད་གྲགས་ཆེ་ཤོས་རེད། སྐབས་དེ་དུས་ཀྱི་ཚོང་རྒྱག་སྟངས་རང་བྱས་ནས་རྒྱག་དགོས་ཟེར་ན་ད་དེང་སང་ཁོ་བོང་བུ་སྟོན་གི་རེད། མི་སླེབས་ས་ཁོ་སླེབས་གི་མ་རེད། མི་ཚོས་དྲ་རྒྱ་གི་བརྒྱུད་ནས་ཡར་མར་འབྲེལ་བ་བཟོ་འགྲོ་གི་རེད། སྦྲག་ཐོག་ནས་བཏང་འགྲོ་གི་རེད། ཨ་ནི་ཡར་མར་གནམ་གྲུ་ནང་ལ་འགྲོ་ཉོ་ཚོང་རྒྱབ་དེ་བྱེད་འགྲོ་དུས། ཁོ་གི་དེ་ཚོ་རྗེས་མི་ཟིན་ཡ་བྱས་ནས་ཁོ་བོང་གུ་དོན་མ་གཏོགས་ལྷག་གི་མ་རེད་བ། བྱས་ཙང་ད་དུས་རབས་དང་མཐུན་པའི་གི་འགྱུར་བ་གཏང་དགོས་ཡ་དེ་གལ་ཆེན་པོ་རེད། སོ་སོ་འཚོ་གནས་བྱེད་ཡ་ལ། འཚོ་གནས་བྱེད་ཡ་ཟེར་དུས་སྲོག་ཆགས་གང་ཟག་འདྲ་བོ་གཅིག་རང་གོ་དགོས་ཡོད་མ་རེད། ཚོགས་པ་དང་རྒྱལ་ཁབ་ག་རེ་ཡིན་ན་སྐྱིད་སྡུག་ག་རེ་ཡིན་ན་ཁོ་རང་འཚོ་གནས་བྱེད་ཡ་དེ་མ་མཐའི་ཆ་རྐྱེན་རེད་བ། དེ་ཡོད་པའི་ཐོག་ནས་ད་ཡིན་ན་དར་རྒྱས་དང་གོང་འཕེལ་དང་འཕེལ་རྒྱས་དང་རྒྱལ་སྲིད་ཟེར་དེ་ཚོ་དེ་ཡོང་དགོས་ཡོད་རེད་བ། བྱས་ཙང་དང་པོ་དེ་ནས་ནི་ཡང་དགོངས་པ་བཞེས་དུས་དུས་རབས་དང་མཐུན་པའི་འགྱུར་བ་གཏང་དགོས་ཡ་དེ་གནད་འགག་ཆགས་ཀྱི་ཡོད་རེད། དེ་མེད་པ་ཡིན་ན་ཨ་ནི་དེ་ནང་ལོགས་ལ་མི་ཞུགས་མཁན་དང་ཡོང་མཁན་དེ། ད་ལྟ་རང་མཚམས་བཞག་ན་དགའ་ས་རེད་མ་གཏོགས་ཀྱི་གང་ལྟར་མང་པོ་ཞིག་ཅིག་སྐོར་ར་རྒྱབ་བསྡད་ཀྱི་འདུག་དེ་ནས་ཡང་ཨ་ནི་ད་རང་མཚམས་བཞག་བཞག་ཡིན། བཀྲ་ཤིས་བདེ་ལེགས།